ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་ལས་རིམ་འདིའི་ནང་དུ་བོད་ནང་གི་ཤེས་རིག་སློབ་གསོའི་མ་ལག་གི་ཁྲོད་ཀྱི་དཀའ་ངལ་དང་། དེ་བཞིན་དུ་མ་འོངས་མདུན་ལམ། དེ་བཞིན་དུ་ཐག་གཅོད་ཡོང་ཐབས་སོགས་ཀྱི་ཐོག་ནས་བགྲོ་གླེང་ཞུ་རྒྱུ་ཡིན། ཀུན་གླེང་གི་ལས་རིམ་འདི་གི་ནང་དུ་བོད་ནང་གི་སློབ་གྲྭ་ཆེན་མོ་གི་ནང་དུ་དགེ་རྒན་ཆེན་མོ་གི་ལས་གནས་གནང་མྱོང་ནོ་གི་དགེ་རྒན་རྒྱ་ལོ་ལགས་གདན་འདྲེན་ཞུས་ཡོད། དགེ་རྒན་རྒྱ་ལོ་ལགས་དེ་རིང་ང་རང་ཚོ་ལས་རིམ་འདི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། དེ་རིང་འདི་ནས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཡ་སོ། དགེ་རྒན་རྒྱ་ལོ། ད་དང་པོ་དེ་ད་དེ་རིང་གི་བརྗོད་བྱ་གཙོ་བོ་དེ་ཅིག་བོད་ནང་གི་ཤེས་རིག་སློབ་གསོ་གི་མ་ལག་གི་སྐོར་གི་ད་དཀའ་ངལ་དང་མདུན་ལམ་ལ་སོགས་པ་ཡིན་པའི་རྐྱེན་གྱིས་ཅིག་དང་པོ་ད་ཤེས་རིག་སློབ་གསོ་ནང་གི་ཁྱོད་སྒེར་གི་ད་ད་རག་བར་ད་ག་རེ་ག་རེ་གནང་ནོ་གི་ཅིག་ལོ་རྒྱུས་ཟིག་མདོར་བསྡུས་ཅིག་ངོ་སྤྲོད་ཅིག་ཡ་རེད་ལགས། ད་དང་པོ་ང་ནུབ་བྱང་ཚང་སློབ་གྲྭ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་བོད་ཡིག་སྡེ་ཁག་ནང་དགེ་རྒན་བྱས་དུས་95ལོ་རེད། 95ལོ་ནས་འགོ་བཙུགས་2004བར་དུ་ལོ་ཕལ་ཆེར་ལོ་10ཐམ་པ་གི་བར། ད་འུ་ཚོ་སློབ་གསོ་གི་སྒང་ནས་ད་རུང་ན་མཐོ་རིམ་གི་སློབ་གསོ། ཤེས་ཡོན་པའི་ཞིབ་འཇུག་རིག་པའི་ཞིབ་འཇུག་ད་ནི་ལྷག་པར་དུ་གཞི་རིམ་སློབ་གསོ་གི་དེ་སློབ་དེབ་སྒྲིག་རྒྱུ་ག་རེད། ད་ཅིག་དེ་ཧ་གོ་རེད། དྲང་མོ་ཏག་ཏག་ལབ་ན་དེ་མི་སེར་སྤེལ་ཡུལ་གི་སློབ་གསོ་ཡིན་པ་ཧ་གོ། མི་སེར་སྤེལ་ཡུལ་གི་སློབ་གྲྭ་ཡིན་པ་ཧ་གོ། དེ་ནས་དེའི་ངོ་བོ་དེ་ཕར་རྫོགས་དགོས་ན་ཡིན་གཅིག་མིན་གཅིག་སློབ་དེབ་བ་རག་འདུག་བ། སློབ་དེབ་དེ་ད་ང་ཚོ་ཅིག་ཤུགས་རྒྱག་རེད། ལོ་བཅུ་གྲངས་ཀྱི་རིང་ཤུགས་རྒྱག་ཡིན། སློབ་དེབ་སློབ་ཆུང་གི་ལོ་རིམ་དང་པོ་ནས་གསུམ་པ་བར་དུ། བཞི་བ་ནས་དྲུག་པ་བར་དུ་བསྒྲིགས། བོད་མདོ་སྟོད་སྨད་གཉིས་ཆ་བཅམས། དགེ་རྒན་གསོ་སྐྱོང་གི་ཚོགས་འདུ་ཚོགས། དེ་འདྲ་ཞིག་དཀའ་ལས་བརྒྱབ། དེའི་ཞོར་དང་དེ་ནས་ཡང་ཅིག་ང་ཚོ་གི་བོད་པ་རང་གི་དེ་སྤྱི་ཚོགས་འདི་ག་རེ་ཞིག་ཡིན་པ། ཆ་བཞག་ན་ང་ཚོ་བོད་རང་གི་མྱི་གི་བོད་རང་གི་སྤྱི་ཚོགས་གི་འདི་འགྲིག་གི་མེད་པ་དེ་ཆ་ཚང་གི་ཧ་གོ་ཡོད་རེད། འགྲིག་གི་མེད་པ་དེ་རྒྱུ་མཚན་ག་རེ་ཡིན་པ། གནད་དོན་དེ་ག་བ་ནས་ཡོང་གི་ཡོད་པ་དེ་འགྲེལ་བཤད་རྒྱག་ཐུབ་མི་འདུག་ཨ། རེད། དེ་ཚོ་ད་ངས་བསམ་ད་དེའི་སྤྱི་ཚོགས་དེ་ཡིན་གཅིག་མིན་གཅིག་སྐྱོང་ཡ་ལ་སྤྱི་ཚོགས་ཀྱི་གནད་དོན་ཧ་གོ་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་མ་འོངས་པ་གནད་དོན་ག་རེ་འཕྲད་སྲིད་ཀྱི་རེད། དེའི་ཕྱོགས་ཞིབ་འཇུག་བྱེད་བྱེད་ཀྱི་གཞུང་ལུགས་ཤིག་ནུབ་ཕྱོགས་འདུག་ཨ། རྒྱ་ནང་འདུག་སྤྱི་ཚོགས་རིག་པ་ཟེར་ཡ་དེ་འདུག་ཨ། རེད། ཨ་ནི་ང་རང་གི་ཅིག་རྒྱ་མི་ཁོ་རང་ཚོ་དབྱིན་ཇི་ཨ་རི་གི་སྤྱི་ཚོགས་རིག་པའི་དེབ་ཞིག་རྒྱ་ཡིག་གི་བསྒྱུར་ཡོད་རྒྱུ་དེ་རྒྱ་ཡིག་སྒང་ལ་སློབ་སྦྱོང་བྱས། རྒྱ་ཡིག་དེ་སློབ་སྦྱོང་བྱས་གྲ་སྒྲིག་བྱས། དེ་ནས་བོད་ཡིག་དེ་ཁོ་ན་ཐེངས་དང་པོ་ང་ཚོ་བོད་ཡིག་གི་སྒང་ནས་སྤྱི་ཚོགས་རིག་པ་གི་སློབ་ཁྲིད་བཙུགས་པ་རེད། རེད། དེ་སྒང་ནས་དཔེ་ག་རེ་ལབ་པ་ཅིག་ང་ཚོ་སློབ་མ་ཚོ་ལ་དཔེ་སྤྲོ་སྣང་ཆེན་པོ་སླེབས་སོང་། དེ་དཔེ་དགའ་བསུ་ཆེན་པོ་ཐོབ་སོང་། རེད། སློབ་མ་ཚོ་ངོས་ནས་ད་ག་རེ་ལབ་པ་ཅིག་དང་པོ་ཅིག་སྤྱི་ཚོགས་ཀྱི་གནད་དོན་དེ་ག་བ་ཡིན་པ་དེ་གཞུང་ལུགས་ཀྱི་སྒང་ང་བརྒྱུད་དེ་འགྲེལ་བཤད་བྱུང་བ་རེད་བསམ་པ། བློ་སྐྱེད་གསར་བ་མང་པོ་རིམ་པ་རབ་དང་རིམ་པ་ཡོང་གི་འདུག་བ། རེད་རེད་རེད། དེ་གཅིག་རེད། དེ་གི་དེ་སློབ་དེབ་ཀྱི་སྒང་ནས་ང་ཚོ་ཅིག་དཀའ་ལས་དེ་འཕྲད་ཡོད་རྒྱུ་ག་རེ་རེད་ཟེར་ན། སྲིད་ཇུས་གཏན་འཁེལ་བྱ་ཡག་གི་དེ་དབང་ཆ་ང་ཚོ་ཡོད་མ་རེད། རེད། དེ་ནས་སློབ་དེབ་ཀྱི་ག་རེ་བཀོལ་ཆོག་གི་ཡོད་མེད་དེའི་སྒང་གི་དབང་ཆ་ཡང་ང་ཚོ་ཡོད་མ་རེད། དེའི་སྒང་དེ་ནས་སློབ་དེབ་ཀྱི་ནང་དོན་གྱི་སྒང་ནས། ད་ཆ་བཞག་ན་ང་ཚོ་ཅིག་སློབ་དེབ་ཀྱི་ནང་ན་ཤེས་བྱ་བང་རིམ་སྒྲིག་སྟངས་ཤིག་ཡོད་ར། རེད། ཨ་ནི་ང་ཚོ་བོད་རང་གི་དེ་ཤེས་བྱ་གི་བང་རིམ་དེ་ཚད་མང་ཉུང་གི་ཚད་འདྲ་མ་སོང་བ་དེ་ག་ཚད་སྒྲིག་ཆོག་གི་ཡོད་ན་མེད་ན། དེ་གཏན་འཁེལ་བྱེད་ཡག་གི་དབང་ཆ་ཐོབ་ཐང་ང་ཚོར་ཡང་ཡོད་མ་རེད། དེ་དཀའ་ལས་རབ་དང་རིམ་པ་འཕྲད་པ་དེ་ཡང་གདོང་ལེན་བྱས། དེ་གང་ཅིག་ས་ཟིན་ནས་སོ་སོ་ལ་གོ་སྐབས་ཡོད་པ་ཐམས་ཅད་པོ་ག་རེ་ཡོད་པ་དེ་དམ་འཛིན་བྱས། དེ་ཅིག་དེབ་ཚོ་ཅིག་བསྒྲིགས། སློབ་དེབ་ལོ་རིམ་དང་པོ་ནས་དྲུག་པ་བར་དུ་ཅིག་བསྒྲིགས། བོད་ཀྱི་ས་གནས་མདོ་སྟོད་སྨད་ཀྱི་ཕྱོགས་རྫོང་སོགས་རྫོང་ཆེན་18རེ་བཅམས། རྫོང་ཆེན་18རེ་བཅམས་དེ་ནས་མང་ཚོགས་ཀྱི་ཞེ་པོ་དགའ་བསུ་བྱས་སོང་ཨ། རེད་རེད། མང་ཚོགས་དེ་དེབ་དེ་བཀྲམ་ལོ་གཉིས་ཀྱི་རྗེས་ནས་ང་ཕ་སློབ་གྲྭ་དེབ་བཀྲམ་ནས་ཡོང་སོ་དེ་གི་སློབ་གྲྭ་དེ་བ་ལ་ང་ཅིག་རྩད་གཅོད་ལ་སོང་ཡིན། དགེ་རྒན་ཚོ་ཅིག་ཆུ་ཚོད་གོ་ནར་གླེང་མོལ་བྱས། བཅར་འདྲི་ཚོ་བྱས། ག་འདྲ་འདུག་ཟེར། འདིའི་ཁྲིད་ཡ་དང་ང་ཚོ་རྒྱ་གཞུང་གི་ང་ཚོས་གཏན་འཁེལ་བྱས་བཞག་གི་དེའི་ལྟ་བརྒྱུད་དེའི་བར་དུ་ནི་ཁྱད་པར་ག་འདྲ་འདུག་ཚོར་བ་ག་འདྲ་འདུག་ཟེར་ངས་ཅིག་བཅར་འདྲི་བྱས། རེད། ད་དེ་ལབ་སོང་ཨ། རྒན་ལགས་འདི་ང་ཚོ་དང་མ་ ཅིག་ཤེས་མ་ཡོད་རྒྱུ་གི་དེའི་ལམ་ཏག་ཏག་མི་འཇུག་གི་དེའི་སྒང་ལ་འགྲོ་གི་ཡོད་རྒྱུ་དེ་གློ་བུར་དུ་སྣུམ་བླུགས་བཞག་ཆོག་གི་ལམ་ཁ་དེའི་སྒང་ཕྱིན་བྱ་རྒྱུ་གི་ཚོར་བ་འདྲ་ཞིག་བྱུང་སོང་ཟེར། རེད་རེད། དེ་ཡིན་ཙང་མང་ཚོགས་ཀྱི་ངོས་ནས་ཡང་དགའ་བསུ་ཆེན་པོ་ཐེབས་སོང་། ལྷག་པར་དུ་དེབ་གཉིས་པ་དེ་ཚོ་མཚོན་ན། མང་ཚོགས་མང་བ་ཚོས་ཨོ། ཁྱེད་རང་ཚོ་འདི་འདྲ་དཔེ་ཁྲིད་བྱེད་ཀྱི་ཡོད་ན། ད་ཁྱེད་རང་ཚོ་སློབ་གྲྭ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། དེ་སྤུ་གུ་ཁོ་རང་ཚོ་དགའ་བ་མ་ཟད། ནང་མི་ཁོ་རང་ཚོ་ཀློག་གི་འདུག་ཨ་དེབ་དེ། རེད་རེད་རེད། ཨོ་འདི་ད་ང་ཚོ་ཏག་ཏག་ང་རང་ཚོ་རེད་འདུག་ཨ་ཟེར་ནས། དེ་ཁས་ལེན་དཔེ་ཞེ་པོ་བྱས་སོང་། ལགས་སོ། ད་དགེ་རྒན་རྒྱ་རོ་གི་ནང་དོན་མང་པོ་ཞིག་ཁྱབ་ཀྱི་འདུག་ར། ད་དང་པོ་སྤྱི་ཚོགས་རིག་པ་གི་དེ་གི་སྐོར་ནས་དགེ་རྒན་རྒྱ་རོ་ལ་ད་ཕྱི་ལོགས་ལ་ཡོང་ནས་དེ་ནས་དེ་གི་འབུམ་རམས་པ་ཐོན་ནས། ད་ད་རུང་ད་དེའི་སྐོར་ན་ཞིབ་འཇུག་ད་མང་པོ་བྱ་གི་ཡོད་ནི་རེད། ད་དམིགས་བསལ་གི་སློབ་དེབ་དེ་དཔེ་སྙན་པོ་འདུག་ད་ང་རང་ཚོ་ཅིག་ཉམས་མྱོང་གི་ནི་ང་རང་གི་ངོ་མ་ཤེས་ནོ་ཉམས་མྱོང་གི་སྟེང་ནས་བཤད་ན་ཅིག་ལྗོངས་དང་ཞིང་ཆེན་ལྔ་ཟེར་ནོ་ཚོགས་པ་ཅིག་གི་སྒོ་ནས་སློབ་གཞི་དེ་ཚོ་རྩོམ་སྒྲིག་བྱེད་གི་ཡོད་རེད་བ། རེད་མོ། ད་ཁྱོད་རང་ཚོས་སློབ་གཞི་རྩོམ་སྒྲིག་བྱེད་ཡ་འདི་ཅིག་ག་རེ་སྒེར་ངོས་ནས་ཅིག་ཡིན་ན་ཡང་ན་ཅིག་ལྗོངས་དང་ཞིང་ཆེན་ལྔ་གི་ཅིག་ཚོགས་པ་དེ་མོ་ཟིག་གི་ཁྱབ་ཁོངས་ནང་ཡིན་ན། དེ་མོ་མ་རེད། ཡང་ལྗོངས་དང་ཞིང་ཆེན་ལྔ་གི་དེ་ཚོགས་པ་འདྲ་མ་རེད། ང་རང་ཚོ་གི་ཅིག་ལས་གཞི་ཟིག་བཙུགས། རེད། ལས་གཞི་དེ་གི་སྒང་ནས་ད་མདོ་དབུས་ཁམས་གསུམ་གི་མི་སྣ་ཆ་ཚང་འཛོམས་ཡོད་རྒྱུ་ཨེ་འདྲ་ཞིག་གི་རྩོམ་སྒྲིག་གི་ཚོགས་ཆུང་ཟིག་བཙུགས། རེད་རེད། ཨ་ནི་མཁས་པ་གཞན་ད་རྒྱ་བོད་སོག་གསུམ་ཆ་ཚང་ཡོད་རེད། རེད་རེད་རེད། དེ་གདན་འདྲེན་བྱས་ཕྱི་ལོགས་གི་ཕྱི་རྒྱལ་གི་མཁས་པ་ར་ཡོད། རེད། ཕྱི་རྒྱལ་གི་ནང་ནས་ལྷག་པར་དུ་ང་ཚོ་སྤུ་གུ་གི་སློབ་ཁང་གི་བྱ་སྤྱོད་ར་ཞིབ་འཇུག་ཡིན་མཁན། སྤུ་གུ་གི་སློབ་འདོད་སྐྱེ་མི་སྐྱེ་དེ་སྒང་ཞིབ་འཇུག་བྱེད་མཁན་ལྷག་པར་དེ་འདྲ་གི་མཁས་པ་འདུག་ཨ་ཁོ་རང་ང་ཚོ། རེད་རེད། དེ་ཚོ་ཁོ་རང་ཚོ་གདན་འདྲེན་བྱས་དེ་ང་ཚོ་གི་ཐོག་དང་གོ་བསྡུར་བྱས། རེད། ཉི་མ་འགའ་ཤས་གོ་བསྡུར་བྱས་དེ་ནས་དེ་གི་ནང་དོན་དེ་དཀར་ཆག་དེ་དེབ་དེ་འདྲ་ཞིག་ཡིན་ན་ག་འདྲ་ཞིག་དགོས་ཀྱི་འདུག་དེ་དཀར་ཆག་དེ་མར་བསྒྲིགས་བྱས་གསལ་བོ་བྱས་ནས་ཨ་ནི་ད་མྱི་སོ་སོ་འགན་སྤྲད་ར། རེད། ད་ཁྱོད་རང་གི་འདི་ནང་དོན་འདི་དང་འདི་གྲ་སྒྲིག་བྱེད་ཆོག་ཁྱོད་རང་གི་འདི་དང་འདི་གྲ་སྒྲིག་བྱེད་ཆོག་དེ་ལས་བགོས་བྱས། རེད་རེད་རེད། ལགས་སོ། ལས་བགོས་བྱས་མཐའ་མ་དེ་ནང་དོན་མང་ཤོས་ང་ཚོ་ཡིག་ཐོག་ན་མི་འདུག་ཟེར། ད་ག་རེ་བྱེད་ག་ཟེར། ད་ང་ཚོ་སྤུ་གུ་ཚོ་དགོས་ཡ་གི་དེ་ཤེས་བྱ་དེ་ཡིག་ཐོག་ན་མེད་ན་དེབ་འབྲི་དགོས་ཡོད་རེད། སྤུ་གུ་མི་སྲིད་གལ་ཆེན་པོ་ར། དེ་ནས་གྲོང་གསེབ་པ་མྱི་མང་པོ་བཏང་། རྒན་པ་ཚོ་ཆ་ཚང་གི་ཨ་ཚོ་བྱིས་པ་སྐྱོར་སྟངས་བྱིས་པ་གི་བྱིས་གླུ་ཚོ། ཁེད་ཚོ་གཏམ་དཔེ་ཆ་ཚང་བྱིས་པ་ཁྲོད་རྒྱུ་གི་ཆ་ཚང་ཉར། དེ་ནས་ཡིག་ཐོག་ཕབ། དེ་ནས་དེ་བརྡ་སྤྲོད་དང་མཐུན་པའི་སྐད་ཆ་ཡག་པོ་བྱས། དེ་བྱས་ནས་ད་དེབ་ཀྱི་ནང་བསྒྲིགས་དགའ་བསུ་ཐོབ་ཡ་རྒྱུ་མཚན་དེ་རེད་ལ། རེད། ད་ལྟ་གཙོ་བོ་དེ་ང་རང་ཚོ་བོད་ཀྱི་རིག་གཞུང་དང་སོ་སོ་གི་འཚོ་བ་དངོས་དང་འབྲེལ་བ་ཞིག་ཆགས་ཡོད་རེད་བ། དེ་རེད་མོ། ད་དེ་མ་ཡིན་པ་གཞུང་འབྲེལ་གྱི་དེབ་དེ་ཚོ་ཚང་མ་འདྲ་ཡིན་ན་ཅིག་ད་རྒྱ་ནག་གི་ཅིག་ད་ཅིག་རྒྱལ་གཅེས་དཔའ་བོ་ཟེར་མཁན་འདྲ་མོ་གི་ལོ་རྒྱུས་འདྲ་བོ་ད། ཡང་ཅིག་གུང་ཁྲན་རང་ལས་ཀ་ཅིག་སྐབས་ཆེན་བྱེད་མཁན་གི་དེ་མོ་གི་ལོ་རྒྱུས་དེ་གི་ཕྱོགས་གི་ཅིག་ཆབ་སྲིད་ཀྱི་དེ་ཤུགས་ཆེ་དྲགས་པ་དང་། རྒྱ་གི་ཅིག་རིག་གཞུང་དང་ཐག་ཉེ་དྲགས་ནས་ང་རང་ཚོ་ལ་ཅིག་བར་ཐག་རིང་པོ་ཅིག་ཡོད། ང་རང་ཚོ་མིན་པ་སྣང་བ་ཅིག་ཡོང་གི་འདུག་ད་ཅིག་བརྒྱ་ཆ་གི་ཚད་ཀྱི་སྐོར་ནས་བཤད་སོང་ང་། ད་དཔེ་ཆ་ནང་གི་ནང་དོན་གི་ཆ་ནས་ཆ་བགོས་བྱས་ནས་རྒྱག་ར་སོ། ད་དེ་ལ་མཐའ་མ་དེ་ལ་ཐག་གཅོད་ག་འདྲ་ཞིག་བྱུང་བ་ཡིན་ན་དེ་ལ་ཡང་ཅིག་འགོག་རྐྱེན་ག་འདྲ་ཞིག་འཕྲད་ཡོང་། དེ་བྱུང་སོང་། དང་མོ་ཡིན་ན་ཅིག་ལྗོངས་དང་ཞིང་ཆེན་ལྔ་གི་སློབ་དེབ་སྒྲིག་དུས་དེ་སྐབས་དེའི་སློབ་དེབ་དེ་ང་རབ་དང་རིམ་པ་ང་དོ་སྣང་ཡོད་ཙང་ངས་ཆ་ཚང་ཧ་གོ་གི་ཡོད། དེ་འགྱུར་བ་ཕྱིན་སོང་། དང་པོ་ཡིན་ན་བརྒྱ་ཆ་གི་60་རྒྱ་གི་རིག་གནས་བྱས། 40་བོད་ཀྱི་རིག་གནས་བྱས། རིམ་གྱིས་70་ཐམ་པ་རྒྱ་གི་རིག་གནས། 80་ཐམ་པ་རིམ་ནས་བརྒྱ་ཆ་གི་15་འམ་ད་མེད་པ་འདྲ་ཞིག་ཆགས་སོང་། དེ་འགྱུར་ནང་དོན་གྱི་སྒྲིག་ཡ་བོད་ཀྱི་རིག་གནས་སློབ་དེབ་ཀྱི་ནང་ཡོང་ཡ་ག་ཚད་ཡོང་ཐུབ་ཡ་གི་དེའི་སྒང་དེ་འགྱུར་བ་དེ་ཕྱིན་སོང་ཁོ་རང་ཚོ། ཕྱིན་པ་ཡིན་ན། དེའི་སྒང་དེ་ད་རྒྱ་ཡིག་གི་རྒྱ་གི་རིག་གནས་དེ་བོད་ཡིག་ག་བསྒྱུར་དགོས་ཡོད་ར། ད་ང་ཚོ་ཅིག་སྐད་གཉིས་སློབ་གསོ་གི་དེ་ཅིག་འགྲོ་ལུགས་རིགས་གཉིས་ཡོད་རེད། ཕ་སྐད་གཙོ་བོ་བྱེད་ཆོག་གི་རིགས་ཤིག་ར་རྒྱ་སྐད་གཙོ་བོ་བྱེད་ཆོག་གི་རིགས་གཉིས་ཡོད་རེད། ད་ཕ་སྐད་གཙོ་བོ་བྱེད་ཆོག་དེའི་སྒང་དེ་ད་ཆ་ཚང་རྒྱ་ཡིག་གི་དེ་ཁོ་རང་ཚོ་ནང་དོན་བརྒྱ་ཆ་གི་70 80 90་ན་ཁོ་རང་ཚོ་དེ་ནང་དོན་ཆ་ཚང་བོད་ཡིག་ག་བསྒྱུར། རེད། དེ་བྱས་དེ་ནས་བསྒྱུར་རྒྱུ་གི་དེའི་ནང་ད་ང་ཚོ་ཅིག་ཤུགས་རྐྱེན་ངན་པ་ཟིག་ག་རེ་ལབ་ཟེར་ན་འགྱུར་དེ་དག་གི་ཡོད་མ་རེད། ད་རེད་རེད། འགྱུར་མ་དག་ན་མི་རབས་ལོ་ངོ་30འི་རིང་མི་རབས་གསར་བ་གི་ཁུ་གི་ཡི་གེ་བོད་ཡིག་སློབ་གྲྭ་འགྲོ་ཡོད་ན་རེད་འགྲོ་ཡོད་རེད། ཨ་ནི་སློབ་གྲྭ་ གི་ཐོབ་ཐང་དང་སློབ་གྲྭ་གི་རིམ་པ་ནང་བཞིན་དུ་ཁོ་རང་དེ་གི་ནུས་པ་དེ་ཆགས་ཡོད་རེད་དེ་ན་ཆགས་ཡོད་མ་རེད། དེ་རྒྱུ་མཚན་ག་རེ་དེ་ན་འགྱུར་དེ་མ་ཐག་ཚིག་གི་སྒང་ནས། རེད། ད་དཔེ་མཚོན་གྱི་ན་ད་ང་ཚོ་བོད་ནང་ནས་དཔེར་ན་དགེ་རྒན་དཔའ་རིས་སངས་རྒྱས་ཁོང་ཚང་གི་རྒྱ་ཡིག་ནས་བོད་ཡིག་བསྒྱུར་རྒྱུ་གི་དེ་བོད་ཡིག་གི་དེབ་དེ་ཡོད་ར། སློབ་དེབ། རེད། དེ་སྒང་ལ་དགག་ཡིག་ཟིག་ཤོག་བུ་བདུན་ཅན་ཟིག་བྲིས་བཞག་འདུག་ཨོ་ལགས་སོ། དེ་ཤོག་གི་ནང་དོན་གི་སྒང་ནས་དགག་རེད། ཚིག་གི་སྒང་ནས་དགག་རེད། ཐ་སྙད་བེད་སྤྱོད་གི་གཏོང་སྟངས་སྒང་ནས་དགག་རེད། ག་འདྲའི་དགག་ན་ང་ཚོས་ག་འདྲའི་ངོ་རྒོལ་བྱས་ན་ཁོ་གི་དེ་བེད་སྤྱོད་བཏང་ཆོག་མི་ཆོག་སྒྲིག་ཆོག་མི་ཆོག་ནང་དོན་ག་རེ་ཡིན་མིན་དེ་སྟངས་འཛིན་ཁོ་རང་ཚོ་གི་སྟངས་འཛིན་བྱས་ཡོད་མ་རེད། ང་ཚོ་དབང་ཆ་གཅིག་ཡོད་མ་རེད། ཁོ་རང་ཚོ་ག་རེ་ལབ་རྒྱུ་དེ་ང་ཚོ་དེའི་ནང་བཞིན་གི་ལག་བསྟར་བྱ་རྒྱུ་མིན་པ། རེད། དེ་ང་ཚོ་དེ་ལྷག་དེ་ལས་ཁྲིད་ཐུབ་པ་ལ་ང་ཚོ་གཅིག་གོ་སྐབས་གཞན་པ་ཅིག་སྤྲད་གི་ཡོད་མ་རེད། རེད་རེད། དེ་འདྲ་ཞིག་རེད། རེད་ལགས་སོ། ད་ད་རུང་དེ་ནང་གི་ཡང་ཅིག་སློབ་གཞི་ཅིག་རྫོང་ཆེན་ད་རྫོང་ཁག་18ལ་འགྲེམས་སྤེལ་བྱས་ཡིན་ནས་གསུངས་སོང་། ད་ད་ཚོ་ཚང་མ་གཙོ་བོ་དེ་ཅིག་སྐད་ཡིག་ཁེར་མོ་ཡིན་ན་དཔེར་ན་རྩིས་རིག་གི་དེ་གོ་ནས་ཡང་དེ་འདྲ་ཡོད་ན་མེད་ན། ཨོ་དེ་མོ་ཅང་མེད་ལ། གཙོ་བོ་དེ་ང་ཚོ་ལོ་རྒྱུས་ནས་འགོ་བཙུགས་ཏེ་འཚོ་བ་གི་ཕྱོགས་ནས་ཆ་ཚང་འཛོམས་ནས། རྩིས་རིག་གི་སྒང་དང་བཅས་པ་ཆ་ཚང་མ་ལག་ཆ་ཚང་ནས་དེ་མོ་ཟིག་བསྒྲིགས་ནས། སྲོལ་རྒྱུན་གྱི་ཐ་སྙད་དེ་དག་དེ་གཙང་མ་བོ་དེ་ནང་ཚུད་ཅི་ཐུབ་བྱས། རེད། དེ་འདྲ་ཞིག་བྲིས་ཡ་ཡིན། རྩིས་རིག་དང་རིག་ཚན་གཞན་པ་གི་དེ་ནང་དོན་གཞན་དག་མེད། དེ་ར་ཡང་ཅིག་སྒྲིག་ཐབས་ནི་འགྲོ་མ་སོང་། རེད་རེད། དེ་རེད་རེད། ངས་དཔེ་མཚོན་བྱས་ན་2017ལོ་ང་བོད་ནང་ཡོད་དུས་བོད་ནང་གི་མི་མང་གི་ལབ་སོང་། རྒན་ལགས་ཁྱོད་རང་མེད་པའི་རྗེས་ནས་སློབ་གསོ་གི་ལས་ཀ་གི་སྣེ་ཁྲིད་མཁན་གྱི་མི་དེ་མེད་སོང་། ད་ལས་ཀ་དེ་ཆ་ཚང་མུ་མཐུད་དེ་སྒྲུབ་གི་ཡིན་པས་གསུངས་སོང་། རེད་རེད། བྲིས་སོང་། དེ་འདྲ་ཞིག་བྲིས་ཡོད། ད་ང་རང་ཚོ་ཡང་ཅིག་ལོ་རབས་90གི་ནང་དུ་ཙི་ཡེ་ཙི་ཅིག་སྲིད་ཇུས་གུ་ཡངས་པོ་ན་འདི་གི་ཕྱོགས་ནས་ཅིག་ལས་ཀ་ཅིག་ཆོག་ཡ་གི་ཅིག་ས་ཆ་འདྲ་པོ་མང་པོ་ཞིག་ཡོད་པ་ཞིག་མཐོང་སོང་། ད་ང་རང་ཉིད་འདྲ་ཡིན་ན་ར་ཅིག་སྐད་གཉིས་སློབ་གསོ་བྱས་ཙང་སྐད་གཉིས་སློབ་གསོ་གི་སྐོར་ནས་ཡང་ང་སྔོན་ཆད་ད་བོད་ནས་ཟི་ལིང་ནས་རྩིས་རིག་གི་དགེ་རྒན་རེད། ད་ངས་རྩིས་རིག་གི་ཐ་སྙད་གཏན་འབེབས་འདི་ལ་སོགས་པ་མང་པོ་ཅིག་ཡོད་རེད། ད་ད་ལྟ་ཡང་ཅིག་སྲིད་ཇུས་ལ་འགྱུར་བ་ཐེབས་ནས་ཅིག་ད་སྐད་གཉིས་སློབ་གསོ་ནང་གི་རིགས་གཉིས་པོའི་ནང་གི་ར་ད་རང་རང་གི་ཕ་སྐད་དུ་བོད་སྐད་གཙོ་བོ་བྱས་པའི་སྐད་གཉིས་སློབ་གསོ་དེ་ད་དམ་དྲག་བྱས་ནས་ཅིག་ད་སློབ་གྲྭ་ཁག་ན་ད་རྩིས་དངོས་རྫས་གསུམ་ཡིན་ན་ར་ཡིན་གཅིག་མིན་གཅིག་རྒྱ་ཡིག་རྒྱ་སྐད་ཀྱི་སྒང་ནས་ཁྲིད་དགོས་ནོ། ད་བོད་ཡིག་གཅིག་པོ་མ་གཏོགས་ཅིག་སོ་སོ་གི་ཕ་སྐད་ཀྱི་སྒང་ནས་ཅིག་ཁྲིད་ཡ་མེད་ནོ་དེ་མོ་ཅིག་ཡོད་གི་མོ། ད་དེ་གི་ཡང་ཅིག་ད་བོད་ཀྱི་སྤྱི་ཚོགས་ན་འདྲ་གི་བོད་ཀྱི་སློབ་གསོའི་མ་ལག་འདི་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་རེད། ཤུགས་རྐྱེན་དེ་ངན་པ་ཕྱོགས་གཉིས་ནས་ཡོད་རེད། གཅིག་ཆི་ཟེར་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་བོད་ཡིག་འདི་ནུས་པ་མེད་རྒྱུ་གི་སྐད་ཡིག་ཟིག་རེད་ཟེར་དེ་གི་གཤིས་ཀ་དེ་གི་རྟག་ཏུ་ཡོང་གི་ཡོད་རེད། ཕྱོགས་གཉིས་ནས་བོད་ཡིག་གི་ཁོ་བོད་ཡིག་གི་རང་གི་ནུས་པ་དེ་ནུས་མེད་བཟོ་གི་ཡོད་རེད། རེད། ནུས་མེད་བཟོ་བ་རེད། དེ་ཆི་ཟེར། བོད་གི་ཚོ་ལ་ང་ཚོ་སློབ་གྲྭ་བསྐྱལ་ར། སློབ་གྲྭ་ནང་ཕྱིན་དུས་ཚང་མ་ཁོ་རང་ཚོ་སོ་སོ་གི་དེ་ང་ཚོ་རང་གི་སྐད་ཡིག་སྦྱང་ཡོད་གི་སློབ་ཁྲིད་གོ་སྒྲིག་ཉུང་རུ་ཕྱིན། སློབ་ཁྲིད་གོ་སྒྲིག་ཉུང་རུ་ཕྱིན་ན་སློབ་དེབ་ཀྱི་ནང་ནས་ནང་དོན་གྱི་སྒང་ནས་ང་ཚོ་བརྒྱ་ཆ་ཚོད་འཛིན་བྱས་ཡོད་ར། དེའི་སྒང་དེ་སློབ་ཁྲིད་ཀྱི་དུས་ཚོད་ཇེ་ཉུང་བཏང་སོང་། དེ་ནས་ང་ཚོ་ཕ་སྐད་ཀྱི་སྦྱང་ཡག་གི་དུས་ཚོད་དེ་ཉིན་རེ་གི་སློབ་གྲྭ་ནང་ན་དུས་ཚོད་བརྒྱད་ཡོད་རེད། སློབ་གྲྭ་ནང་དུས་ཚོད་བརྒྱད་གི་ནང་ང་ཚོ་རང་གི་ཕ་སྐད་སྦྱང་ཡག་གི་དུས་ཚོད་དེ་དུས་ཚོད་གཅིག་དང་ཕྱེད་ཀ་གཅིག་དེ་མ་ཤེས་མི་འདུག་ཨ། རེད་རེད། རེད་རེད་རེད། ད་ང་རང་གི་ཅིག་ད་སྔོན་ཆད་ཀྱི་སློབ་གྲོགས་མང་པོ་ཅིག་ད་རྩིས་རིག་ཁྲིད་མཁན་གི་དེ་འདྲ་ད་འདི་མཚོ་སྔོན་གྱི་ཟི་ལིང་ནས་སློབ་གྲྭ་ཆེན་མོ་ནང་གི་མཐར་ཕྱིན་ནས་ད་ས་ཆ་ཕྱོགས་གང་ཐད་ལ་སོང་ནས་བོད་ཡིག་བོད་སྐད་སྒང་ནས་དེ་སློབ་ཁྲིད་ཀྱི་དགེ་རྒན་བྱེད་ཀྱི་ཡོད་རེད། རེད། ད་ད་ལྟ་འདི་འདྲ་ཅིག་བསམ་བློ་བཏང་ན་ཁོ་རང་ཚོ་མང་པོ་ཅིག་རེད་ད་ལས་ཀ་མེད་ཡ་ཆགས་ཡ་ཉེན་ཁ་ར་འདུག་ཡང་ཁོ་རང་ཚོས་གསོ་སྐྱོང་བྱེད་ནོ་གི་སློབ་ཕྲུག་དེ་ཚོ་ཡང་ཅིག་ཡར་འགྲོ་ས་གི་མདུན་ལམ་མེད་ཡ་ཅིག་ར་ཆགས་ཀྱི་འདུག་ཡང་དེ་འདྲ་སྒང་ནས་ཞེ་པོ་ཅིག་ད་སྐད་གཉིས་སློབ་གསོ་འདི་ལ་དམ་དྲག་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཅིག་མི་མང་པོ་ཞིག་ལ་ཤུགས་རྐྱེན་ཕོག་གི་ཡོད་པ་དང་། ད་དམིགས་བསལ་གྱི་ད་ཕྲུ་གུ་ཆུང་ཆུང་དེ་ཚོ་དཔེར་ན་ཅིག་ངས་ངོ་མ་དེ་འདྲ་དོ་སྣང་བྱུང་སོང་། ད་སློབ་ཆུང་གི་སློབ་མ་དེ་ཚོ་ཆ་གྲངས་དེ་ཚོ་ཅིག་ངོ་སྤྲོད་བྱས་དུས་དགེ་རྒན་ཅིག་གིས་ད་ང་རང་ཚོ་འདི་གོ་རེ་ཧྲག་གོ་ནོ་གོ་རེ་གོ་སྐོར་དེ་སྒང་ནས་ཆ་གྲངས་འགྲེལ་བཤད་བརྒྱབ་སོང་ར། ཞ་ཡི་དེ་ཚོ་སེམས་མ་ལམ་སང་ངེས་གི་འདུག་ད་རྒྱ་ཡིག་རྒྱ་སྐད་ཀྱི་སྒང་ནས་ཅིག་དེ་འདྲ་ཅིག་ངོ་སྤྲོད་བྱས་ན་ཡང་ཕྲུ་གུ་དེ་ཚོ་ཕན་ཐོགས་གམ་ད་ཅིག་ལམ་སང་ངེས་ཡ་དེ་ཡོང་གི་མ་རེད་བསམ་གི་འདུག་དེ་གི་སྒང་ནས་ཅིག་རྟགས་མཚན་འདྲ་བོ་ག་རེ་ཅིག་ཡོང་གི་ཡོད་ན། རྟགས་མཚན་དེ་དེ་རེད། སོ་དེ་བྱིས་པའི་སེམས་ཁམས་གི་དེ་ཁོ་གི་འཇུག་ཤེས་ཟེར་ག་ང་ཚོས། བྱིས་པའི་ཤེས་པ་དེ་དེ་བྱ་བའི་ཤེས་བྱའི་ཡུལ་དེ་ལ་འཇུག་རྒྱུ་གི་དེ་ནུས་སྟོབས་དེ་སྒང་ཁྱད་པར་ཡོང་གི་འདུག་བ། དཔེ་མཚོན་ན་ཡུལ་དེ་སོ་སོ་ཆ་རྒྱུས་ཡོད་རྒྱུ་ཞིག་ཡིན་ན། དེ་འཇུག་ཤེས་དེ་ཤུགས་དྲག་ཡོད་ཡ་དེ། རེད། ཆ་རྒྱུས་མེད་པ་ཡིན་ན་ཐེ་ཚོམ་གི་སྒང་ནས་བསྡད་བཞག་རྒྱུ། ཐེ་ཚོམ་སྒང་ནས་བསྡད་བཞག་ན་ ཁོ་གི་ནང་དེ་ཤེས་བྱ་དེ་བསྡུ་ལེན་བྱེད་ཐུབ་གི་མ། ངོས་ལེན་བྱེད་ཐུབ་གི་མི་འདུག་བ། རེད། ངོས་ལེན་བྱེད་ཡ་ལ་དུས་ཚོད་དེ་ཙམ་མང་པོ་དགོས་ཡ་འདྲ་མོ། ཡང་ན་ཅིག་ངོས་ལེན་བྱེད་ཐུབ་གི་མེད་ཡ་འདྲ་མོ་དེ་འདྲ་གི་གནས་སྟངས་ཆགས་གི་འདུག་ཆ་བཞག་ན་ད་ང་ཚོ་ཁོ་ཕྲུ་གུ་ཚོ་ལ་ཆ་རྒྱུས་ཡོད་ཡོད་གི་ཡུལ་དེ་ཁོ་སྒང་ལ་སྤྲད་བཞག་ན་ཁོ་ཆ་རྒྱུས་ཡོད་ཚོ་འཇིགས་ཤེས་ཀྱི་སྤྲོ་བ་དེ་ལམ་སང་ཡོང་གི་འདུག་བ། རེད། ཨ་ནི་ཅིག་སྒོ་འདྲ་ཡིན་ན་100%ཤེས་བྱ། དེ་ནི་སློབ་སྦྱོང་གི་དེ་འབྲས་བུ་ནང་འགྲོ་ཡག་པོ་ཞིག་ཐོན་ཡ་ལ་དེ་ཕན་གི་འདུག་དཔེ་ཡག་པོ་ཐོན་གི་འདུག་ད་དེ་སྤྱིར་བཏང་ང་ཚོ་ཁ་རྩང་དེ་རིང་ཤེས་རིག་རྩིས་རིག་གི་སློབ་ཁྲིད་དེ་ད་རང་བྱུང་ཚན་རིག་ལབ་གི་ཡོད་ར། རེད། ད་ང་ཚོ་རྩིས་རིག་གི་རྫས་འགྱུར་དངོས་ལུགས་དེ་དང་པོ་ཡིན་ན་ལོ་རབས་90ནང་བསྒྱུར། རྒྱ་ཡིག་ནས་བོད་ཡིག་བསྒྱུར། དེ་ནས་གང་ལ་གང་འཚམ་དཔེ་ཡག་པོ་ཟིག་ཆགས་ཡོད་རེད། ད་2017 18དེ་བ་ནས་བཟུང་སྟེ་ཁི་ཆོས་ཅིག་བོད་ཀྱི་རང་བྱུང་ཚན་རིག་གི་སློབ་ཚན་འདི་རིགས་ཀ་དཔེ་ཕྲུ་གུ་ཚོ་ལ་སྐད་ཡིག་གི་བཀག་རྒྱ་གི་དབང་གིས་ཕྲུ་གུ་ཚོ་ལ་དཔེ་དཀའ་ལས་འཕྲད་ཀྱི་འདུག་ད་འདི་ཆ་ཚང་བོད་སྐད་སྒང་ནས་ཁྲིད་ཡ་མེད་པ་བཟོ་བྱ་ན་ཡག་པོ་རེད་ཟེར། ད་ཁོ་རང་ཚོ་ད་མེད་པ་བཟོ་བྱ་རེད། རེད། མེད་པ་བཟོ་བྱ་ནས་དེའི་སྒང་དེ་ནས་ཆི་ག་ལབ་དགོས། ཁོ་ཚོའི་ཕ་སྐད་སྒང་ནས་ཁྲིད་གོ་བྱུང་སྟེ་ཤེས་བྱ་དུས་ཚོད་ཀྱི་སྒང་ནས་ཁོ་རང་ཚོ་ང་ཚོ་གི་དེ་སྔོན་ཐོན་གྱི་ཤེས་བྱ་བསླབ་ཡ་ལ་དུས་ཚོད་དཔེ་མང་པོ་འགྲོ་སོང་གཏོང་དགོས་འདུག་དེ་ཡིན་ཙང་ང་ཚོ་སྔོན་ཐོན་ལ་འགྲོ་དགོས་ཡོད་རེད། ད་ཁ་གཡར་ས་དེ་རེད། དེ་ཁ་གཡར་དེ་ནས་ང་ཚོ་བོད་རང་གི་རིག་གནས་ཡོད་རྒྱུ་གི་ལོ་དེབ་དང་སློབ་ཚན་དེ་ཉུང་རུ་བཏང་། ཁོ་རང་ཚོ་དེ་མང་རུ་བཏང་། ཡིན་པ་ཡིན་ན་ག་རེ་དང་ཁོ་ཚོ་ང་ཚོ་གི་སྐད་དང་རིག་གནས་དེ་ཆ་ཚང་རྗེས་ལུས་གཏོང་དགོས་རེད། རེད། དེ་ཡིན་ཙང་ཉུང་རུ་བཏང་བྱ་ན། རེད། ད་མཚམས་མཚམས་མ་ཁོ་ཚོ་སྡུག་ཅག་དེ་ལབ་གི་རེད། ཨ་རེ། ཁྱོད་རང་ཚོ་གི་དེ་ཆོས་ལུགས་ཀྱི་སྐད་ཆ་སྐད་རིགས་ཤིག་རེད་མ་གཏོགས་སྤྱི་ཚོགས་ཡར་རྒྱས་གཏོང་ཡག་གི་སྐད་རིགས་ཤིག་མ་རེད་དེ་དེ་ལབ་མཁན་ཡོད་རེད་ད། རེད་རེད་རེད། ད་དཔེ་ཚབས་ཆེན་པོ་ཞིག་བྱས་ནས་ལགས་སོ། ད་སྐད་གཉིས་སློབ་གསོ་གི་ནས་ད་རྒན་ལགས་ཀྱིས་ད་ཅིག་སྡོམ་ཚིག་རྒྱག་ཡ་དེ་ཆུ་ཚོད་8གི་ནང་གི་ད་བོད་ཡིག་བོད་སྐད་རྒྱག་ཡ་ཆུ་ཚོད་1དང་ཕྱེད་ཀ་ཟིག་ཡོད་མེད་དེ་འདྲ་ཅིག་མ་གཏོགས་ཟིན་གི་ཡོད་མ་རེད་གསུངས། ད་དཔེ་ཚབས་ཆེན་པོ་ཞིག་རེད་འདུག་ནི་དགེ་རྒན་རྒྱ་ལོ་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་གི་ལས་ཀ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་གི་ད་ཕྱག་ལས་གནང་དུས་ཅིག་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་འདི་ད་བོད་ཁ་བ་གཞུང་ལ་ཅིག་སྐུ་དྲིན་ཆེ་ནོ་གི་མཁས་པ་མང་པོ་དགེ་རྒན་མང་ས་ཞིག་རེད། ཡང་སློབ་མ་དེ་ཚོ་ར་ཡང་ཅིག་བསམ་བློ་གུ་ཡངས་པོ་ཅིག་བསམ་བློ་སྣ་མང་བཏང་མཁན་ཅིག་རེད། ད་བོད་ས་ཡོངས་ནས་ཅིག་སློབ་གྲྭ་སྐད་གྲགས་ཅན་ཟིག་རེད་མོ། ད་དེ་འདྲ་ཞིག་གི་ནང་ནས་ཅིག་སློབ་གྲྭ་ཆེན་མོ་གཅིག་ནང་བཤད་ན་ད་དགེ་རྒན་ཚོ་ལ་ད་ལྟ་ཅིག་སྟངས་འཛིན་ག་ཚོད་ཅིག་བྱས་ཡོད་ན་ཡང་སློབ་ཕྲུག་དེ་ཚོ་གི་ཅིག་ཞིབ་འཇུག་དང་དེ་གི་ཁ་ཕྱོགས་དེ་ཚོ་ཡང་སྟངས་འཛིན་ག་འདྲ་ཅིག་བྱེད་ཀྱི་ཡོད། རེད་ལ། ད་དེ་དང་པོ་ང་རང་ང་ཕར་ན་བོད་ནུབ་བྱང་ཚང་ན་དགེ་རྒན་བྱས་ཡོད་དུས་དེའི་སྐབས་དེ་ནས་དེ་བ་ནས་འགོ་བཙུགས་ཤག་ཁོ་རང་ཚོ་སྟངས་འཛིན་བྱ་རྒྱུ་དེ། ཆ་བཞག་ན་ཁྱེད་སློབ་ཁྲིད་འདི་མ་ཤེས་གཞན་དག་བྱེད་ཆོག་གི་མེད་ལབ་ཡང་འགྲོ། ཡང་ན་ད་ལས་གཞི་གྷི་རན་ཐི་ལེན་དགོས། དངུལ་དེ་རེད། ལས་གཞི་གི་རོགས་དངུལ་ལེན་དགོས་ར། རོགས་དངུལ་ཆ་ཚང་གཞུང་ནས་གོང་རིམ་ནས་ཡོང་དགོས། དེ་ཡིན་ཙང་ཁོ་རང་ཚོ་གི་དང་པོ་ནས་ལས་གཞི་འཆར་གཞི་ཅིག་བཟོས་ཤག་དེ་བརྗོད་གཞི་རང་འགྲོ། བརྗོད་གཞི་སྒང་ནས་འདི་དང་འདི་རིམ་པ་འདི་ཡིན། རིམ་པ་མ་འདྲ་བ་ལ་དངུལ་རྒྱབ་སྐྱོར་མ་འདྲ་བ་རག་གི་ཡོད་རེད། ཁོ་རང་ཚོ་སྔ་མ་ནས་ཞིབ་འཇུག་གི་ཁྱབ་ཁོངས་དེ་གཏན་འཁེལ་བྱས་ཤག་དེ་ལས་ལྷག་པ་བྱས་ན་ཁྱོད་རང་སོ་སོ་གི་འདོད་པ་རེད། གཞུང་གི་རྒྱབ་ནས་རྒྱབ་སྐྱོར་མེད། དངུལ་མེད། རེད་རེད་རེད། དེ་གཅིག་དེ་གཅིག་གསུམ་ནས་མཐོ་རིམ་གྱི་སློབ་གསོ་འདི་ང་ཚོ་སྤྱིར་བཏང་ཡིན་ན་ནུབ་བྱང་གི་སློབ་གྲྭ་འདི་དགེ་མཚན་ཆེན་པོ་ཆ་ཆེ་ཆེ་ཟེར་བ་རེད། ག་རེ་ལབ་ན། ནུབ་བྱང་འདི་གནའ་དང་མ་སྲོལ་རྒྱུན་གྱི་རྐང་བཙུགས། གསར་བ་གི་དཔུང་རྗེས་ནས་འདི་མོ་གི་སློབ་གྲྭ་ཟེར་ཁོ་དང་མོ་མཚོན་གྱི་ན། བོད་གི་ད་དང་པོ་ཨ་ལགས་ཚེ་བརྟན་ཞབས་དྲུང་། ཨ་ཁུ་གསུང་རབ་རྒྱ་མཚོ། ཨ་ཁུ་དཀོན་མཆོག་ཚེ་བརྟན། ཨ་ལགས་དོར་ཞི། དཔའ་རིས་སངས་རྒྱས་ཚང་། ད་གཉའ་གོང་དཀོན་མཆོག་ཚེ་བརྟན་ཚང་ཚོ། མི་ད་ལྟ་མཁས་པ་རབ་དང་རིམ་པ་གི་སྐྱོང་། དེའི་ནང་དེ་ནས་ཡང་ཅིག་རིག་གཞུང་གསར་བ་གི་བསམ་བློ་གི་ཡང་མི་རབས་སྐོར་ཅིག་བྱུང་ཡོད་རེད། ད་དཔེ་མཚོན་གྱི་ནས་དེའི་ནང་དཔེ་མཚོན་གཉའ་བློ་གྲོས་རྒྱལ་མཚན་ལྟ་བུ། ཨ་ཁུ་ཟླ་བ་ལྟ་བུ། ཁོ་རང་ཚོ་ཉིད་ལ་གསར་བ་གི་ཕྱོགས་དཔེ་ཚོ་ཁོང་དཔེ་མཚོན་གྱི་དང་མ་ཞིབ་འཇུག་སློབ་མ་གི་མཐར་ཕྱིན་རེད། ད་ཚོ་སྙན་ངག་གི་རང་མདངས་གསར་བ་འདྲ་དེ་མོ་བརྩམས་ཡོད་རེད་ད། རེད། དེ་འདྲ་བ་ཡིན་ན་ཅིག་ནུབ་བྱང་དུ་ཅིག་ག་རེ་ལབ་དགོས་ན་གསར་རྙིང་གཉིས་ཀྱི་བསམ་བློ་དང་མཐོང་རྒྱ་ཐོས་རྒྱ་དེ་ཁྱིམ་ནས་དེ་མོ་སློབ་གྲྭ་ཆེ་རེད། རེད་རེད་རེད། ད་ནུབ་བྱང་དེ་ད་རུང་ཅིག་ད་དེ་དུས་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་མཐོང་གི་ཡོད་པ་དེ། ད་ལྟ་ཅིག་ཨ་མདོ་གི་ཕྱོགས་ཀྱི་སློབ་མ་གཅིག་པོ་མ་ཡིན་པ། ད་ལྟ་བོད་རང་སྐྱོང་ལྗོངས་ནང་ལྷ་ས་གི་ཕྱོགས་ནས་ར་སློབ་ཕྲུག་མང་པོ་ཞིག་ཡོང་བ་དེ་དྲན་གི་འདུག་ད་དེ་ནས་དཔེར་ན་ ལོ་རབས་80པའི་ནང་ལ་ཐེངས་ཤིག་ལ་ཅིག་བོད་དང་རྒྱ་གཉིས་ཀ་ཅིག་འཁྲུག་པ་ཤོར་ནས། དེ་ནས་ལྷ་ས་གི་སློབ་མ་ཞིག་ལ་ཅིག་རྒྱ་རིགས་ཀྱི་སློབ་མ་ཞིག་གིས་ད་ཅིག་གཅར་རྡུང་འདྲ་བོ་ཞིག་བཏང་ཞིག་བཏང་ངས། བོད་རིགས་སློབ་མ་ཚང་མ་གིས་སོང་ཡ་ར་རྒྱ་རིགས་དེ་ཚོ་ཅིག་ངོ་རྒོལ་བྱས་བཞག་ཡ་གི་དེ་འདྲ་གནས་ཚུལ་ཅིག་ར་བྱུང་སོང་། ད་དེ་འདྲའི་ཅིག་ཡོད་ན་མེད་ན་ད་ཕལ་ཆེར་ དེ་འདྲའི་ང་ཡོད། ང་རང་ཚོ་དེའི་ངོ་རྒོལ་བྱེད་ནོ་གི་དེ་སྣེ་ཁྲིད། རེད་རེད། དེ་གང་དེ་འདྲའི་རྒྱ་མི་ཁོ་རང་ཚོ་མཚོན་ན་ཡང་མང་གཙོ་གི་ལས་འགུལ་གི་དེ་སྐབས་ཐག་ཉེ་བོ་བྱུང་གི་ཡོད་རེད། དེ་སྐབས་དེ་ངན་ཏག་ཏག་རེད། རེད་རེད་རེད། ང་ཚོ་དེ་ཞེ་པོ་ཅིག་གཞུང་ཞུ་གཏུག་ཅིག་ཞིང་ཆེན་གི་ནང་ནས་ཞིང་ཆེན་གི་འགན་འཛིན་དེ་དང་པོ་དེ་ཚོ་ཡང་ང་ཚོ་དྲི་བ་བཏང་ཡིན། རེད། འདི་མི་རིགས་གཉིས་ཀྱི་གནད་དོན་རེད་པས། སློབ་ཕྲུག་ཁོ་རང་ཚོ་གི་སྒེར་གྱི་གནད་དོན་རེད། ང་རང་ཚོ་ཐོག་མར་ལན་དེ་རྒྱག་དགོས་ཡོད་ཟེར་ནས་ང་ཚོ་དེ་འདྲ་གི་དྲི་བ་མཁྲེགས་པོ་བཏང་ཡ་ཡིན་ན། རེད། ཁོ་རང་ཚོ་གི་དེ་མི་རིགས་གཉིས་ཀྱི་གནད་དོན་ན་ངོས་འཛིན་བྱེད་ཀྱི་མི་འདུག་ཨ། སློབ་གྲྭ་སློབ་མ་སྒེར་གྱི་རྙོག་དྲ་གི་དང་ཤ་ཤ་ཅུམ་དང་མི་རིགས་ཀྱི་གནད་དོན་གང་འཇོག་གི་མི་འདུག་ཨ། རེད་རེད། ཏག་ཏག་ཡིན་ན་རྒྱ་མི་ཁོ་རང་ཚོ་བོད་པ་གི་བོད་གི་ཚོ་གཉིས་ཀ་མ་རེད། རེད་རེད། དེ་ནས་གཏོང་བ་རེད། རྒྱུ་མཚན་ཅི་དེ་ལྷ་ས་ནས་ཡོང་རྒྱུ་དེ་ག་རེད། གནམ་གཤིས་སྔོན་བརྡ་གནམ་གཤིས་ཞིབ་འཇུག་གི་རྒྱུ་དེ་གི་སློབ་གྲྭ་དེ་ནང་ཡོང་རེད་ཁོ་རང་ཚོ། རེད་རེད་རེད། དེ་གཅིག་རེད། དེ་ནས་ནུབ་བྱང་ཚང་མཚོན་ན་མདོ་དབུས་ཁམས་གསུམ་གི་སློབ་མ་ཡོད། རེད། མདོ་དབུས་ཁམས་གསུམ་གི་སློབ་མ་ཡོད། དེ་ཡིན་ཙང་ཤུགས་རྐྱེན་གི་སྒང་ནས་མདོ་དབུས་ཁམས་གསུམ་མ་བོད་མཐོ་སྒང་ཡོངས་རྫོགས་བོད་ཀྱི་སྤྱི་ཚོགས་ཡོངས་རྫོགས་ཁྱབ་ཡོད་ནས་འདི་མོ་གཅིག་རེད། ད་བསམ་བློའི་སྒང་ན་རེད། སྙན་ངག་གསར་བ་ཡིན་ན་འདྲ། སྲོལ་རྒྱུན་རིག་གནས་ཀྱི་དེའི་དེང་རབས་ཀྱི་བོད་ཀྱི་མི་རིགས་ཀྱི་དེའི་འབྱུང་འགྱུར་གྱི་སྐོར་བསམ་བློ་གཏོང་མཁན་གྱི་བསམ་བློ་བ་དེ་ན་འདྲ། ནུབ་བྱང་མང་ཆེ་ཤོས་ནུབ་བྱང་ནས་རེད། རེད་རེད་རེད། ད་ད་རུང་ས་བྱི་ལོ་ཞི་རྒོལ་ཆེན་མོ་ཟེར་ན་2008གི་ད་བོད་ཀྱི་བོད་ས་ཡོངས་སུ་ཅིག་ངོ་རྒོལ་བྱས་པའི་སྐབས་སུ་ཡང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་གི་ངོ་རྒོལ་དཔེ་ཤུགས་ཆེན་པོ་བྱས་སོང་ང་། ད་དེ་རིགས་ཁྱོད་ཀྱི་ཡང་དེ་བ་ན་ཡོད་ན་མེད་ན་ཡང་། དེ་དུས་ང་དེ་བ་ན་མེད་ལ། རེད་རེད་རེད། དེ་དུས་ང་དེ་བ་ལ་མེད། ཡིན་ན་ཡང་དེ་ནང་གི་སློབ་མ་དང་དགེ་རྒན་ཆ་ཚང་གིས་ཤེས་ཀྱི་ཡོད་རེད། རེད་རེད་རེད། ཁོ་རང་ཤེས་ཀྱི་ཡོད་རེད། དེའི་ནང་ནས་ག་དུས་ཡིན་ན་བོད་མི་རིགས་སྤྱི་པའི་བྱ་བའམ་ཡང་ན་དོན་ཞིག་བྱུང་བ་ཡིན་ན་ནུབ་བྱང་ཚང་གི་དེའི་ནང་ལག་མ་འཆང་བའམ་དེའི་ནང་ཅིག་ཤུགས་མ་བརྒྱབ་པ་ཕལ་ཆེར་ཡོད་ཀྱི་མ་རེད། རེད་ལགས་སོ། ད་ད་ལྟ་དེ་རྒྱ་ནག་གི་ཅིག་གཞུང་འབྲེལ་གྱི་ཡིག་ཆ་ཁག་ནང་གསལ་བསྒྲགས་བྱས་པ་ལྟར་ན་ཅིག་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་པ་དེ་གི་ནང་གི་བརྒྱ་ཆ་23དེ་མོ་ཙམ་ཟིག་མ་གཏོགས་ལས་ཀ་རག་གི་མེད་ཡ་གི་ད་གནས་ཚུལ་དེ་ཕྱིར་བསྒྲགས་གོ་གི། ད་དེ་ལྟར་ན་ཅིག་མཐར་ཕྱིན་སློབ་མ་ནང་གི་གསུམ་ཆ་གཅིག་ལ་ར་ལས་ཀ་རག་གི་མེད་ཡ་གི་གནས་ཚུལ་ཞིག་འདུག་ད་འདི་ད་ང་རང་ཚོ་བོད་ཀྱི་སློབ་གྲྭ་ཆེན་མོ་ཁག་ནས་མཐར་ཕྱིན་མཁན་ཚང་མ་ར་གཅིག་པ་ཡིན་གི་རེད། ད་ལས་ཀ་མ་རག་ཡ་གི་དཀའ་ངལ་འདི་གི་ཡང་ཅིག་སློབ་གྲྭ་ཆེན་མོ་ཁག་ལ་སློབ་གྲྭ་འགྲིམ་ཡ་དང་ད་དེ་གི་སྐོར་ལ་ཤུགས་རྐྱེན་ག་འདྲ་ཅིག་ཡོང་གི་འདུག་འདི་ཚང་ཅིག་ཐབས་ཤེས་འདྲ་མོ་ག་ར་འཐེན་ཡ་ཅིག་ཡོད་གི་འདུག་བསམ། འདི་ངས་ལྟ་རྒྱུ་ན་སྤྱི་ཚོགས་ཀྱི་སྤྱི་གི་རྒྱ་ཆེ་ས་གི་ཆབ་སྲིད་ཀྱི་དཀའ་རྙོག་དེ་མ་སེལ་ན། འདིའི་རྩ་བ་དེ་ཆོད་ཐུབ་ཀྱི་མ་རེད། ག་རེ་ལབ་ན་འདི་སྒང་ནས་བཟོ་བྱ་རྒྱུ་གི་འབྲས་བུ་ཞིག་རེད། རྒྱ་ཁོ་རང་ཚོ་གི་ར་གཞུང་ལུགས་ཀྱི་སྒང་ནས་སློབ་གསོ་འདི་ཨེ་འདྲ་ཞིག་སོང་ན་འབྱུང་ཡག་པོ་ཡོང་གི་མེད་ཡ་དེ་ཁོ་ཧ་གོ་གི་རེད། ཨ་ནི་རྐང་བཙུགས་ཨེ་འདྲ་ཞིག་ཅིག་ངན་ལང་བཏང་བྱ། ག་རེ་ངན་པ་བྱུང་ན་དེ་འདྲ་འགྲོ་གི་བྱ། དེ་ཁོ་རང་ཚོ་ཧ་གོ་གི་ཡོད་རེད། ཡིན་ན་གཅིག་ནས་བོད་མི་རིགས་འདི་མུ་མཐུད་དུ་མི་རིགས་རང་གི་ཁྱད་ཆོས་ཤུགས་དྲག་པོ་ཞིག་བཟུང་བའི་བསྡད་བཞག་ན་མ་འོངས་པ་ན་མི་རབས་གསར་བ་སྒང་ནས་ཁོ་རང་ཚོ་ངོ་རྒོལ་བྱེད་སྲིད་ཀྱི་རེད་ཟེར་ཁོ་རང་ཚོ་དོགས་པ་དང་པོ་ནས་འདུག་འདི་རང་ཚོ་མི་རབས་འདི་ཁོ་རང་ཚོ་ཉེས་མེད་བཟོ་བཞག་ན་ང་རང་ཚོ་མ་འོངས་པ་ན་ངོ་རྒོལ་བྱེད་མཁན་ཡོད་ཀྱི་མ་རེད་ཟེར་ཁོ་གི་དང་པོ་བསམ་བློ་དེ་བཏང་འདུག་དེ་ཡིན་ཙང་སློབ་ཕྲུག་གི་ནང་ནས་ད་ད་ཤིང་དང་པོ་ངས་ལབ་རྒྱུ་དེ་དེའི་སློབ་དེབ་ཡིན་ན་འདྲ་འགྱུར། སློབ་དེབ་རྒྱ་ཡིག་དེ་བོད་ཡིག་བསྒྱུར། འགྱུར་སློབ་དེབ་ཀྱི་འགྱུར་དེ་ཚིག་དེ་དག་གི་མེད་ཙང་ཚིག་དང་དོན་གཉིས་ཆ་ནས་ད་ཚད་ལྡན་གྱི་ཤེས་ཡོན་པ་གི་འདང་གི་ཚད་དེ་ལོངས་གི་ཡོད་མ་རེད། རེད། ད་ཁོ་རང་ཚོ་གཅིག་བྱས་ན་རྒྱ་ནང་གི་གྲོང་ཁྱེར་ནང་སོང་ན་རྒྱ་ནང་གི་རྗེས་ཡང་མི་ཆོད་པ། ཕྱིར་སོ་སོ་གི་གྲོང་གསེབ་སོ་སོ་གི་ཕ་ཡུལ་སླེབས་ན་ཕ་ཡུལ་གྱི་འཚོ་བ་དང་ཡང་མི་འཕྲོད་པ། མི་རབས་དེ་འདྲ་གི་ཅིག་ཕུང་སུམ་པ་ཟིག་ཐོན་འདུག་བ། རེད། ད་ཐོན་བྱས་ན་ན་ནིང་ཟླ་བ་9པ་དེ་བ་ཡིན་པ། དེ་བ་ནས་བཟུང་སྟེ་རྒྱ་ནང་གི་ཨན་ཧུའེ་དང་མོ་ཅང་སུའུ། དེ་བ་ནས་ད་ཨ་ཟུ་བོད་ཀྱི་ས་ཁུལ་ཁག་འབྲེལ་བ་ཡོད། དེའི་ནང་ཤིན་ཅང་ལ་ཡོད་རེད། འབྲེལ་བ་ཡོད་རྒྱུ་གི་ཞིང་ཆེན་དུ་ཆུ་གི་བཟོས་ནས་དམིགས་བསལ་གྱི་དེ་ལས་ཁུངས་བཙུགས། ལས་ཁུངས་བཙུགས་ནས་ཁོ་ཚོ་མཉམ་འབྲེལ་བྱས་ནས་ང་ཚོ་བོད་ཀྱི་ས་ཆ་གི་གཞོན་སྐྱེས་ཆ་ཚང་རྒྱ་ནང་ལས་ཀ་བ་ཁྲིད་ཀྱི་འདུག་ཨ། རེད། ཨ་རག་ཞིག་འབོར་ཆེན་འགྲོ་གི་འདུག་རེད། ད་དེ་ཆུ་ཚད་ཁོ་ཚོ་གི་ལས་ཀ་ ཆིབ་ལེ་བར་ཟེར་གོ་ང་ཚོས། རེད། ད་གླ་ཆ་ཧོང་ད་མ་རྒྱུ་ལས་ཀ་དཀའ་ལས་ཞུ་རྒྱག་དགོས་རྒྱུ་མི་རབས་རེ་ན་ཞིག་བཟོས་བཞག་པ་རེད། ད་དེ་ཅིག་ཁོ་རང་ཚོ་གི་ཅིག་རྐང་བཙུགས་གིས་བཟོ་བྱ་རྒྱུ་གི་འབྲས་བུ་རེ་ཞིག་མ་གཏོགས་ཁོ་རང་ཚོ་གི་དེ་མ་མཐོང་བ་མ་རེད། རེད། ང་ཚོ་བོད་གི་དེ་མཐོང་མཁན་ཏག་ཏག་ལབ་ན་ཉུང་ཉུང་ཉུང་ཤིན་ཏུ་ཉུང་ཞིག་མཐོང་མཁན་ཡོད་རེད་དེ་ཤུགས་རྒྱབ་རེད། དེ་ངོ་བོ་དེ་བསྒྱུར་ཐབས་ལ་ཤུགས་རྒྱབ་རེད། ད་ར་ངོ་མ་ཐོག་རེད། ག་རེ་ངོ་ཐོག་ཡག་གི་ཆ་རྐྱེན་ཁོ་རང་ཚང་གི་ཡོད་མ་རེད། ལས་ཀ་བྱས་ཕར་ཅིག་དེ་ཅིག་ཚད་ཅིག་སླེབས་ན་ཁོ་རང་ཚོ་གི་སྲིད་ཇུས་གཏན་འཁེལ་བྱས་ནས་བཀག་བཞག་འདུག་བ། རེད། དེ་ང་རང་ཚོ་སོ་སོ་གི་ཅིག་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པའི་ཅིག་སློབ་གྲྭ་ཅིག་ང་ཚོ་ཅིག་རག་ཡོད་མ་རེད་ད། རེད། མདོར་ཙམ་བལྟས་ན་དེ་རེད། རེད་རེད། ད་ཤེས་རིག་སློབ་གསོ་གི་སྐོར་ནས་ད་རུང་ད་ཅིག་བྱིས་པ་ཆུང་ཆུང་གི་སྐོར་ནས་ཅིག་བཤད་གི་ཡིན་ན། ད་ངོ་མ་ང་རང་ཟི་ལིང་ན་ཡོད་པའི་སྐབས་དེ་སུ་ར་ང་རང་ཚོ་གྲོགས་པོ་མང་པོ་ཞིག་དང་མཉམ་དུ་ཡང་ཅིག་འགོ་ཁྲིད་མཐོན་པོ་ཚོ་ཁྱིམ་མ་སོང་དང་ངས་ཁྱེད་ཀྱི་ཞ་ཡི་ཅི་ཟེར་གོ་ནི་ཁྱོད་ཁྱེད་ཀྱི་ཨ་ཡེ་ཡ་ད་བརྡ་འཕྲོད་གི་མེད་གི་ཟེར་ནི་དེ་མོ་ད་བཤད་མྱོང་ང་། ད་འདི་ཁྱེད་ཀྱི་སང་གཅིག་པོ་ཡིན་པར་མ་འོངས་པ་ན་བ་གི་ཆུང་ཉི་མ་ང་ད་ད་བྱུང་རྒྱུ་རེད། ད་འདི་ཚོ་ཅིག་ཐབས་ཤེས་འཐེན་དགོས་གི་ནི་བཤད་མྱོང་ང་ར། ད་དེ་ན་ཅིག་བོད་ཀྱི་ད་གྲོང་ཁྱེར་ནང་ན་ར་སྡོད་མཁན་གྱི་བོད་པ་ར་ཡོད་རེད། ད་ཐ་ན་གྲོང་གསེབ་ཀྱི་ནང་ད་སྡོད་མཁན་བོད་པ་དེ་ཚོ་ར་ཅིག་བོད་ཀྱི་ཆུང་ཆུང་དེ་ཚོས་རྒྱ་ཡིག་རྒྱ་སྐད་དེ་གཙོ་བོ་བྱས་ནས་འགྲོ་གི་ཡོད་ཅིག་རྣམ་པ་ཞིག་མཐོང་གི་འགྲོ། དེ་འདྲ་ཞིག་ད་རྒན་ལགས་ཀྱིས་མཐོང་བ་ན་མེད་ན་དེ་ཅིག་དགོངས་ཚུལ་ག་རེ་འདུག་ད་དེ་ཉེན་ཁ་ཚ་བོ་རེད། འདིའི་ཉེན་ཁ་འདི་ང་ཚོ་བོད་ཀྱི་ད་ཁྱེད་ཤེས་གི་རེད། ལོ་རྒྱུས་སྒང་ནས་ང་ཚོ་ནང་ལོགས་ལ་རྙོག་དྲ་མང་པོ་བྱུང་རེད་ར། ང་ཚོ་རང་གི་སྤྱི་ཚོགས་དེ་གི་ནང་རྐང་དེ་ལ་ཉེན་ཁ་འཕྲད་པ་མ་རེད། རིག་གནས་གསར་བརྗེ་ཆེན་པོ་ཡིན་ན་ར། དེ་ཕྱི་ལོགས་གི་མཐོང་ཡ་ཅན་པོ་རིག་ཡ་མཐོང་ཡ་ལག་གི་མྱོང་ཐུབ་ཡ་དེ་འདྲ་གི་དེ་ཁོར་ཡུག་དེ་རྩ་མེད་གཏོར་རེད་མ་གཏོགས། ནང་ནས་འོ་རྒྱུ་གི་སེམས་ཁམས་མ་འབྲེལ་བ་རྒྱུ་སེམས་ཁམས་ཆགས་ཡ་གི་གོ་སྐབས་དེ་འཕྲོག་ཡོད་མ་རེད། ད་ད་སྐབས་ཕྲུ་གུ་ཚོ་ཆ་ཚང་ལོ་4ནས་6ཅན་པོ་སྔོན་འགྲོ་སློབ་གསོ་ནང་བཏང་། ད་ནི་ཉི་མ་བདུན་གི་ནང་ནས་ཞག་མ་གཉིས་མ་ཞིག་ནང་སླེབས་ཐུབ་ཀྱི་ཡོད་མ་རེད། རེད་རེད། ཁོ་རང་ཚོ་ད་དཔེ་སྤྱིར་བཏང་ཡིན་ན་ཅིག་ཕ་སྐད་དང་ཕ་ཡིག་དང་དེའི་སྒང་ནས་ཁོར་ཡུག་སློབ་གསོ་ཆ་རྒྱུས་ཡོད་རྒྱུ་ཕྲུ་གུ་སེམས་ཁམས་འཕྲོད་རྒྱུ་གཉིས་ཀ་རན་རྒྱུ་དེ་མོ་གི་ཨེ་འདྲ་གི་ཅིག་ཁོར་ཡུག་ཅིག་བཟོ་དགོས་ཡོད་རེད། དེ་བཟོས་ཡོད་མ་རེད། ཁོ་རང་ཚོ་གི་རྒྱ་སྐད་གཙང་མ་རེད། རྒྱ་ཡིག་རྒྱ་གི་རིག་གནས་ནང་དོན་དང་བཅས་པ་རྒྱ་གི་རིག་གནས་ཀྱི་སྒང་ནས་འགྲོ་བྱས་ན། ད་ལྷག་པར་དུ་ངས་དེ་མཐོང་མྱོང་། ཕྲུ་གུ་ཚོ་གི་ང་ཚོ་ལ་རྒྱ་གི་རིག་གནས་ཀྱི་དེ་གནའ་རྫས་ཡོད་ཀ་ཁོ་ཚོ་སྲོལ་རྒྱུན་རིག་གནས་ཀྱི་མཚོན་རྟགས་ཅན་པོ་དེ་མོ་ཁུར་འོང་ནས་ཅོག་ཙེ་བཏང་བཞག་ཨ་ནི་ཕྲུ་གུ་ཚོ་སྙིགས་ཙམ་གི་ཞིག་འདི་ཞིག་སྒོམ་འདྲ་འདི་ག་འདྲ་ཞིག་འདི་རེད། ཨ་ནི་ཕྲུ་གུ་ཚོ་སྙིགས་བཤད། སྙིགས་བཤད་རིགས་གང་ལ་ཡ། ད་ཁྱོད་རང་གི་སྙིང་ཀླད་པའི་ནང་སྒོམ་བྱ་རྒྱུ་སེམས་མ་སྒོམ་བྱ་རྒྱུ་གི་དེའི་སྣང་བརྙན་དེ་ཤོག་གུ་སྒང་བྲིས་ལ། ཨེ་འདྲ་ཅི་རེད་འོང་ད། ད་དེ་གང་དེ་རིང་ང་ཚོ་བོད་ཀྱི་ཕྲུ་གུ་ཚོ་གི་སེམས་ཁམས་ཀྱི་སྒང་ལ་ང་ཚོ་བོད་ཀྱི་རིག་གནས་ཀྱི་སེམས་བྱ་རྒྱུ་གི་དེ་ས་འདྲ་མ་ན་དཔེ་སྤུ་ཙམ་ཡང་ལྷག་མེད་ཡ་དེ་འདྲ་བཟོ་གི་འདུག་བ། རེད། དེ་འདྲ་ཞིག་ཆགས་ཡོང་ན་མི་རབས་འདི་མ་འོངས་པ་ན་བོད་སྐད་རྒྱག་ཡ་ལག་ལེན་བྱེད་ཡ་ལ་འདོད་པ་བྱུང་གི་མ་རེད། དགའ་གི་ར་མ་རེད། བྱེད་ཐུབ་གི་ར་མ་རེད། ལག་ལེན་ར་བྱེད་ཐུབ་གི་མ་རེད། དེ་འདྲ་ཞིག་བྱུང་ན་མ་འོངས་པ་ན་ལོ་10དང་15དེ་འདྲ་འགོར་ན་ང་དེ་སེམས་ཁྲལ་ཆེན་པོ་ལངས་གི་འདུག་ལགས་སོ། ད་ཞག་སྡོད་སློབ་གྲྭ་ལབ་གི་འདུག་བ། ད་ཞག་སྡོད་སློབ་གྲྭ་ད་དེ་ནང་བཏང་བཞག་ག་ཡིན་ན་གཙོ་བོ་དེ་ཁྱིམ་ཚང་གི་རིག་གནས་དེ་ཁྱོན་ནས་ད་རྒྱུན་འཛིན་བྱ་ཐུབ་གི་མེད་ཡ། ད་ཆད་འགྲོ་ཡ་པས་དེ་གི་ཉེན་ཁ་དེ་ཞེ་པོ་ཅིག་འདུག་བ། ད་རྒན་ལགས་ཀྱིས་ད་ཕྱི་ལོགས་ནས་སྤྱི་ཚོགས་རིག་པ་འདི་སློབ་སྦྱོང་བྱས་དུས་ད་ང་རང་ཚོ་ཅིག་ཁྱིམ་ཚང་གི་རིག་གནས་དེ་གལ་ཆེན་པོ་བརྩི་གི་འདུག་བ། ད་དེ་ཅིག་བྱེད་ཡ་དང་ཅིག་ཐབས་ཤེས་འདྲ་བོ་དེ་ཚོ་ག་འདྲ་ཞིག་མཐོང་གི་ཡོད་ན་ཡང་། སྤྱིར་བཏང་ཡིན་ན་ཕྲུ་གུ་ཚོ་ལོ་6སླེབས་གྲབས་བར་དུ་ཡིན་གཅིག་མིན་གཅིག་རིག་གནས་ཀྱི་ཚང་འདྲ་ཡིན་ན་ཚོ་ཤ་འདྲ་ཡིན་ཚང་ཡོད་ར། རེད་རེད། དེ་ཁྱིམ་ཚང་དེ་རིག་གནས་ཀྱི་ཚང་རེད། རེད། དེའི་སྒང་དུ་ནས་ཡིན་གཅིག་མིན་གཅིག་སེམས་ཁམས་འདྲ་གཉིས་ཀ་ཁོར་ཡུག་དེ་བརྟན་པོ་ཟིག་སྒང་ནས་ལག་ཆགས་རེད། སེམས་ཁམས་ཀྱི་རྨང་གཞི་དེ་བརྟན་པོ་ཞིག་ཆགས་བྱས་ནས་ཨ་ནི་རྨང་གཞི་དེ་དང་འཕྲོད་པའི་སློབ་གྲྭ་ནང་འགོ་འཛུགས་ཡ་དེ་སྤྱིར་བཏང་གི་མྱི་གི་རྒྱུན་ལྡན་ཞིག་གི་འགྲོ་སྟངས་ཤིག་འགྲོ་ཡ་ཞིག་རེད། ད་ང་ཚོ་དེ་མི་འདུག་དེ་ཐབས་ཤེས་ག་རེ་ཡོད་ལབ་ན་ང་ཚོས་བོད་རང་གི་ཁྱིམ་ཚང་གི་ནང་ནས་ད་ག་རེ་ལོ་སོ་སོ་གི་ཅིག་གཏམ་དཔེ་ཡིན་ན་འདྲ། སོ་སོ་གི་གྲོང་གསེབ་བ་འབྲེལ་བ་ཡོད་རྒྱུ་གི་ཤེས་བྱ་ན་རི་ཡིན་ན་གཞི་བདག་ཡིན་ན་ཆུ་ཡིན་ན་ད་ས་རྡོ་གང་ཡིན་ན་ཁོ་སྒྲུང་ཟིག་ཡོད་རེད། ད་ག་རེད། དེའི་སྐོར་དུ་ཉར་ཡིག་ཐོག་ཕབ། དེའི་སྒྲུང་དེ་སོ་སོ་གི་ཉར་ནས་སྡེ་བ་སོ་སོ་གི་ཉར་ནས་ཡིག་ཐོག་པ་དེབ་འདྲ་བཟོས། བུ་གུ་ཚོ་མ་ཎི་ཁང་ར་དེའི་ནང་ནས་བུ་གུ་ཚོ་ལྟ་ཡ་དང་དེ་འདྲ་གི་བཟོས་དེ་གཅིག་རེད། གཉིས་ནས་མང་ཚོགས་ཀྱི་ངོས་ནས་སྔ་མ་གི་སྲོལ་རྒྱུན་གྱི་དེ་དུས་ཆེན་དུ་མ་ཡིན་པ་སོ་སོ་གི་ངོས་ནས་ཅིག་མཉམ་དུ་བུ་གུ་ཚོ་རང་ཕ་མ་ཚོ་མཉམ་དུ་འཛོམས་ནས་ཅིག་བོད་ལྭ་གོན། སོ་སོ་གི་ཕྱུ་པ་གོན། དེ་ནས་ཁོར་ཡུག་ཙམ་རྒྱ་ཆེན་པོ་རེ་བཟོས་ནས་ལེན། ད་ཅིག་མ་ཎི་འདོན་ཡ་ར་མོ་སྨྱུང་གནས་སྲུང་བ་ད་དེ་མོ་གི་ཁོར་ཡུག་བོད་རང་གི་བོད་སྐད་རང་གི་སྒང་ནས་ཆ་ཚང་འགྲོ་ཐུབ་ཡ་གི་དེ་མོ་གི་ཁོར་ཡུག་དེའི་ཉི་མ་གཅིག་ཡིན་ན་ར་བདུན་ཕྲག་རེ་གི་ནང་ཉི་མ་གཅིག་ཡིན་ན་དེ་ཁོར་ཡུག་དེ་བཟོས་ནས་འགྲོ་བཞག་ན་བུ་གི་སེམས་ཁམས་ནས་ད་བརྒྱ་ཆ་མ་བཞག་ན་50་འདྲ་ཅིག་ཅིག་ཟིན་བཞག་ན་དེ་དེ་རེ་བ་ཡོད་རེད་བསམ་གི་འདུག་ལགས་སོ། ད་ཤེས་རིག་སློབ་གསོ་གི་སྐོར་ནས་ཡང་ཅིག་ད་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ལྟེ་བ་ད་བོད་ཀྱི་དགོན་སྡེ་ཁག་གི་ད་སློབ་གསོ་རིག་གནས་དེ་ཡང་ད་ཅིག་ཆ་ཤས་ཆེན་པོ་ཞིག་ཡིན་ཙང་དེ་གི་ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་པ་དང་དེ་གི་ཅིག་སྤྱི་ཚོགས་བོད་ཀྱི་སྤྱི་ཚོགས་ཡོངས་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་འདི་ཅིག་དཀའ་ངལ་དེ་ཚོ་འཕྲད་ཀྱི་འདུག་དཀའ་ངལ་ཕྱོགས་ག་རེ་ནས་ཡོང་གི་འདུག་ཟེར་ན། མང་ཚོགས་དེ་དཔལ་འབྱོར་གྱི་སྒང་ན་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་ཙང་། མང་ཚོགས་དེ་ཁེ་བཟང་ལ་ལྟ་ཡ་གཙོ་བོ་བྱ་རྒྱུ་གི་དེ་མོ་གི་འཁོར་ཕྱོགས་ཟིག་འགྲོ་གི་འདུག་བ། དཔལ་འབྱོར་གྱི་ཁེ་བཟང་ལ་ལྟ་དགོས་ན་དགོན་པ་ནང་ན་ང་ཚོ་མང་ཚོགས་ལ་དཔལ་འབྱོར་གྱི་ཁེ་བཟང་སྤྲད་ཡ་ཡོད་མ་རེད། དེ་དང་ན་ཁོ་རང་ཚོ་གི་ཅིག་བར་དུ་དེ་ན་ཅིག་འབྲེལ་ལམ་ནང་རུ་ཅིག་སྔ་མ་ནང་བཞིན་གྱི་དམ་པོ་མེད་ཡ་ན་རུ་འདི་འདྲ་གི་གནས་སྟངས་ཡོང་གི་འདུག་འདི་ཉེན་ཁ་རེད་བསམ་གི་འདུག་ག་རེ་ལབ་ན། ང་ཚོ་བོད་ཀྱི་དགོན་པ་གི་འབྲེལ་ལམ་གྱི་སྒང་ནས་ང་ཚོ་བོད་མི་རིགས་འདི་གཅིག་གི་ཁུ་གི་རོགས་ཀྱི་སྤྱི་ཚོགས་སྒྲིག་གཞི་གི་དུ་བཅག་ཡོད་རེད། དུ་བཟུང་ཡོད་ར། རེད། རྒྱབ་སྐྱོར་བྱས་བསྡད་པ་རེད། ད་ང་ཚོ་གྲོང་གསེབ་ཀྱི་དགོན་པ་ཆུང་ཆུང་དེ་ར་གྲོང་གསེབ་ཀྱི་འཚོ་བ་གི་དེ་གི་འབྲེལ་ལམ་གྱི་སྒང་ནས་ད་ཕྲ་བའི་སྤྱི་ཚོགས་ཀྱི་སྒྲིག་གཞི་དེ་ཁུ་གི་སྐྱོང་ནས་བཟུང་བསྡད་ཡོད་རེད། རེད། ད་འདི་གཉིས་ཆ་ལ་ཉེན་ཁ་འཕྲད་ཀྱི་འདུག་ཁ་སང་དེ་རིང་ཉེན་ཁ་ཡོང་གཞི་དེ་གཙོ་བོ་སློབ་གསོ་རེད། སློབ་གསོ་རེད། ད་དགོན་སྡེ་ཁག་ན་ར་ཅིག་དགོན་པ་ཞིག་ནས་དགོན་པ་གཞན་དག་ཞིག་ལ་འགྲོ་ཡ་དཀའ་ངལ་དེ་ཡང་ཅིག་སྒང་ནས་ཡར་རྒྱ་ནག་གཞུང་གིས་བཟོས་ཡོད་རེད། ད་ད་ག་ནང་བཞིན་ཡང་སློབ་གྲྭ་ཆེན་མོ་ཁག་ན་ཅིག་ད་དགེ་རྒན་གདན་འདྲེན་བྱེད་ཡ་དང་དགེ་རྒན་ཚུར་ཕར་ཚུར་ཅིག་འཆད་ཁྲིད་བྱེད་གི་བཏང་ཡ་དང་དེ་གའི་སྒང་ནས་ཡང་དཀའ་ངལ་ཅིག་ཡོད་ས་རེད་བསམ་གི་འདུག་ད་རྒན་ལགས་ཀྱིས་ཡང་དེའི་སྐོར་ནས་དོ་སྣང་ག་འདྲ་ཅིག་བྱུང་ན། དཔེར་ན་ཅིག་ཕྱི་རྒྱལ་གྱི་དགེ་རྒན་ནང་ང་གདན་འདྲེན་བྱེད་ཡ་འདྲ་བོ་ན་སློབ་གྲྭ་ཆེན་མོ་གཞན་ཟིག་གི་དགེ་རྒན་ནང་ང་གདན་འདྲེན་བྱས་ནས་འཆད་ཁྲིད་གནང་གི་ཡོད་ཡ་ཅིག་དེ་གའི་སྒང་ན་སྟངས་འཛིན་ག་འདྲ་ཅིག་ཡོད་ན། ད་སྟངས་འཛིན་ཞེ་པོ་བྱས་པ་རེད། སྤྱིར་བཏང་གི་ད་ཁྱོད་དབྱིན་ཇི་འདྲ་བྱས་ན་ཨེམ་ཕ་ཝར་བྱ་རྒྱུ་གི་དེའི་གོ་སྐབས་ཁོ་རང་མེད་པ་བཟོས་ཚར་རེད། རྒྱུ་མཚན་ག་རེ་ཟེར་ན་ང་དང་མ་ནུབ་བྱང་ཚང་དགེ་རྒན་ལོ་བཅུ་གྲངས་ཟིག་བྱས་རེད། རེད། དེ་ནུབ་ཕྱོགས་ཡོང་ནས་སྤྱི་ཚོགས་རིག་པ་དེ་སྦྱངས། ཁ་ཤས་ཁོས་ནུབ་བྱང་ཚང་སོང་མུ་མཐུད་དུ་སྤྱི་ཚོགས་རིག་པ་གི་སློབ་ཚན་དང་གཞུང་ལུགས་ཆ་ཚང་བཙུགས། དེ་ནས་དེའི་སྒང་དེ་ནས་སློབ་ཕྲུག་ཅིག་མི་རབས་གསར་སློབ་ཕྲུག་ཅིག་གསར་བ་འགའ་ཞིག་ཟིག་སྐྱོང་ན་བསམ་སོང་། ནུབ་བྱང་ཚང་ང་ཚོས་དང་ལེན་བྱེད་མ་སོང་ཨ། དེའི་སྒང་དེ་ནས་གསལ་བོ་མཚོན་ག་ད་ཕྱི་ལོགས་ནས་ཡོང་མ་དགོས། དང་པོར་སོ་སོ་གི་སློབ་གྲྭ་གི་དགེ་རྒན་ཞིག་ཡིན་པ་དེ་ནང་དང་ལེན་བྱེད་གི་མི་འདུག་ཨ། རེད། ངོས་ལེན་བྱེད་གི་མི་འདུག་ཨ། རེད། དེའི་སྒང་དེ་ནས་གསལ་བོ་མཚོན་གི་ཡོད་རེད། དེ་གཅིག་རེད། གཉིས་ནས་རྒྱ་ནག་ཁོ་རང་གི་ཕྱི་ཕྱོགས་ཀྱི་ཕྱི་ལོགས་ནང་ཡོད་ནུབ་ཕྱོགས་ཀྱི་བསམ་བློ་དེ་ཁོ་རང་གི་སྤྱི་ཚོགས་ནང་ཤུགས་ཆེན་པོ་སླེབས་ན་ཁོ་རང་ཚོ་གི་མགོ་རྟིང་ལོག་ཡ་དེ་ལ་སེམས་ཁྲལ་ཆེན་པོ་གནང་གི་འདུག་ཨ། དེ་ཡིན་ཙང་ཁོ་རང་ཚོ་གི་ཕྱི་ལོགས་ནས་ཡོང་རྒྱུ་གི་དེ་ཁོ་རང་ཚོ་གི་གཉིས་དང་འགལ་ཟླ་ཡོད་རྒྱུ། འགལ་བ་ཡོད་རྒྱུ་བསམ་བློ་གི་སྒང་ནས་འགལ་བ་ཡོད་རྒྱུ་དེའི་སྐོར་གི་མི་དེ་རིགས་ཕལ་ཆེར་ཅིག་ཐབས་ཤེས་ཅི་རིགས་ཀྱི་སྒང་ནས་ནང་ཕེབས་ཐུབ་ཡ་མེད་པ་བཟོ་བཞག་འདུག་བ། ལགས་སོ། ལགས་སོ། སྲིད་ཇུས་ཀྱི་སྒང་ནས། ལགས་སོ། དེ་འདྲ་ཞིག་རེད། དགེ་རྒན་རྒྱལ་ལོ། ད་དྲི་བ་མཐའ་མ་དེ་ཡིན། ད་སྲིད་འཛིན་ཞི་ཅིན་ཕིན་ད་ཡར་སླེབས་ནས་བཟུང་སྟེ་ཅིག་སྲིད་ཇུས་མང་པོ་ཞིག་དམ་དྲག་ཏུ་ཕྱིན་ཡོད་རེད། ད་ཅིག་བོད་ཀྱི་ཤེས་རིག་སློབ་གསོའི་སྐོར་ལ་ར་ཡང་སྲིད་ཇུས་གསར་པ་མང་པོ་ཞིག་ཐེབས་ཡོད་རེད། ད་ཅིག་འདི་འདྲ་ཅིག་ནས་བལྟས་ནས་ཡོང་ན་ཅིག་རྒྱ་ནག་གཞུང་གིས་ད་བོད་ཀྱི་ཤེས་རིག་གི་སློབ་གསོ་གི་ལམ་ཁ་དེ་ད་ཅིག་ག་འདྲ་ཞིག་ལ་ཁྲིད་ཡ་གི་དམིགས་ཡུལ་དུ་བཅངས་ཡོད་པ་དང་། ད་དེ་ལའང་མ་འོངས་པ་ན་ང་རང་ཚོ་བོད་མི་རིགས་སྤྱི་ལ་མཇུག་འབྲས་ཤུགས་རྐྱེན་ངན་པ་ག་ཚོད་ཅིག་ཐེབས་ཀྱི་རེད། རེད་ལ། ད་ང་ཕྱིར་བོད་ནས་ཕྱིར་ཡོང་ཁ་ལ་མ་ང་ཚོ་གྲོགས་པོ་འགའ་ཤས་ཡོད་ཉིན་རྗེས་ང་ཚོ་མཉམ་དུ་ཁ་ལག་ཟས་ར་ང་ལམ་འཇུག་བྱས་ར་ཁོང་ཚོ། ལམ་འཇུག་བྱས་དུས་གང་རེད་ངས་ཁོང་ཚོ་དེ་ལབ་ཡིན། སློབ་གྲྭ་ཟེར་ཡ་འདི་ང་ཚོ་དང་པོ་འདི་མོ་སྤྱི་ཚོགས་ཀྱི་སྒང་ནས་མ་ལག་ཆ་ཚང་བ་འབོར་ཆེན་པོ་འདི་འདྲ་ཡོད་མ་རེད། དེ་འཛུགས་མཁན་རྒྱ་མི་ཁོ་རང་ཚོ་རེད། ཁོ་རང་ཚོ་འཛུགས་དུས་དེ་ང་ཚོ་ལ་ཕན་པའི་སྒང་ནས་བཙུགས་ཡ་མ་རེད། ང་རང་ཚོ་གི་མི་རིགས་འདི་རིམ་གྱིས་ཅིག་ནུས་མེད་བཟོ་ཡ་རྩ་མེད་བཟོ་ཡ་གི་ལག་ཆ་ཞིག་གི་ཆེད་དུ་བཙུགས་ཡ་རེད། ད་ཁོ་རང་ཚོ་གི་རིམ་གྱིས་ཅིག་གོམ་ཁ་འདྲ་ཅིག་རིམ་གྱིས་ག་ལེ་ཅིག་ཡག་གི་དེ་གི་འཆར་གཞི་སྒང་ནས་སློབ་གྲྭ་འདི་བསྒྲུབས་ནས་རིམ་གྱིས་ཡོང་བ་རེད། དེ་རེད། དེ་མ་འོངས་པ་ན་དཔེ་མཚོན་གྱི་ན་སློབ་གྲྭ་གི་སྤྱིར་གི་ཁུ་ད་ཁྱབ་བསྒྲགས་བྱས་འདུག་ཁོ་རང་ཚོ། ད་ལོ་5་ནས་10་ཐམ་པའི་ནང་སློབ་གྲྭ་ཁག་སོ་སོ་ནས་བོད་ཡིག་རྩ་མེད་བཟོ་གི་ཡིན། ཅིག་སྤྱིར་ནས་ཅིག་བོད་ཡིག་ཟེར་ཡ་མེད་པ་བཟོ་གི་ཡིན་ཟེར་ནས་དེ་ཁྱབ་བསྒྲགས་བྱས་ཚར་འདུག་རེད། དེ་ཡིན་ཙང་ཁོ་གི་དེ་ངས་དེ་ལབ་ཡིན། ང་གྲོགས་པོ་ཁོ་རང་ཚོ། དང་པོ་ཡིན་ན་ང་ཚོ་གི་ད་ང་ཚོས་ངོས་ལེན་དེ་ཚོ་བྱས་ཡོད་རེད། བོད་ཀྱི་སློབ་གྲྭའི་སློབ་གསོ་ཟེར། ད་དེ་གི་ཐ་སྙད་དེ་ཏག་ཏག་བསྡད་གི་མི་འདུག་ཟེར། རྒྱུ་མཚན་ག་རེ་ད་སློབ་གྲྭ་དེ་གི་ནུས་པ་དེ་བསྒྱུར་བརྒྱབ་ཚར་རེད། ག་རེ་ཟེར་ན་རྒྱ་མི་གི་མི་སེར་སྤེལ་ཡུལ་གི་སློབ་གྲྭ་དེ་ང་ཚོ་བོད་ན་ཡོད་རྒྱུ་གི་དེ་ལབ་རེད། བོད་ན་ཡོད་རྒྱུ་གི་རྒྱ་མིའི་མི་སེར་སྤེལ་ཡུལ་གི་སློབ་གྲྭ་དེ་དེ་གི་ཁོ་གི་ངོ་བོ་སྒང་ནུས་པ་སྒང་ནས་འགྱུར་བ་ཐེབས་ཚར་རེད། རེད། ངས་དེ་ལ་དེ་ཡིན་ཙང་ད་འདི་སྒང་འདི་ར་ཅིག་རེད། ང་ཚོ་བོད་རྒྱ་གི་བར་གི་དཀའ་རྙོག་དེ་མ་སེལ་ན་ལམ་ཁ་མེད་རེད། སློབ་གྲྭ་གི་སྒང་ནས་ཅིག་བོད་རྒྱ་གི་མཐོ་ས་ནས་བོད་རྒྱ་གི་དཀའ་རྙོག་མ་སེལ་བ་ཡིན་ན་སློབ་གསོ་ཁོ་རང་ད་ལམ་ཁ་མེད་པ་ཆགས་གསལ་བོ་རེད། ཆགས་པ་འདི་གསལ་བོ་རེད། དེ་གཅིག་གཉིས་ནས་ཁོ་རང་ཚོ་གི་ལག་ཆ་དེ་བཏང་རེད། བེད་སྤྱོད་བཏང་རེད། ད་འདི་མི་རིགས་འདི་དང་པོ་ནུས་མེད་བཟོ། རིམ་གྱིས་རྩ་མེད་བཟོ་རྒྱུ་གི་དེའི་སྒང་ནས་བྱས་ཙང་ད་དེའི་སྒང་དེ་ཁོ་གི་དམིགས་ཡུལ་དེ་ཕྱེད་ཀ་ཅིག་བརྒྱ་ཆ་གི་70་མ་རེད་ད་འགྲུབ་ཡོད་རེད། འགྲུབ་སོང་ན་ད་ཁོ་དེ་བསམ་བློ་གཏོང་དགོས་ཡོད་མ་རེད། ད་རིམ་གྱིས་བོད་ཡིག་དེ་སློབ་གྲྭ་ནང་ནས་རྩ་བ་ནས་མེད་པ་བཟོ་བཞག་དེ་འདྲ་བྱུང་དགོས་དང་ཉེན་ཁ་ཆེན་པོ་རེད། ལགས་སོ། ད་བོད་ཀྱི་ཤེས་རིག་སློབ་གསོ་གི་ཉེན་ཁ་དེ་དཔེ་ཧ་ཅང་ཚབས་ཆེན་པོ་རེད། ད་མ་འོངས་པ་ན་ང་རང་ཚོ་ཡང་འདིའི་སྐོར་ནས་མུ་མཐུད་དུ་དགེ་རྒན་རྒྱལ་ལོ་ལ་གདན་འདྲེན་བྱས་ནས་བགྲོ་གླེང་བྱ་གི་ཡིན། ད་དེ་རིང་གི་ང་རང་ཚོ་ལས་རིམ་གི་ནང་དུ་ད་བགྲོ་གླེང་ལ་མཉམ་ཞུགས་གནང་མཁན་ནི་དགེ་རྒན་རྒྱལ་ལོ་ལགས་རེད། དགེ་རྒན་རྒྱལ་ལོ་ལགས་ནི་ད་སྔོན་མ་ཅིག་བོད་ཀྱི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་གི་དགེ་རྒན་གནང་མྱོང་མཁན་དང་ད་ལྟ་སྤྱི་ཚོགས་རིག་པ་གི་འབུམ་རམས་པ་བཞེས་མཁན་ཅིག་རེད། ནི་དགེ་རྒན་རྒྱལ་ལོ་ལགས་ཐུགས་རྗེ་ཆེ་ཞུ་ནི། ཐུགས་རྗེ་ཆེ་ལགས། ལགས་སོ། དེ་བཞིན་ད་ང་རང་ཚོ་ལས་རིམ་ལ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ནི། ལས་རིམ་རྗེས་མའི་ནང་དུ་མཇལ་ཡོང་།